ཁ་རྒྱུན་ལ་ཨ་མའི་བུ་ལ་རྒྱབ་རྟགས་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ལབ་རེད། མོ་ང་གོང་མའི་ཕོ་བྲང་ནང་ལ་གནས་བཟོད་བདེ་བྱས་བསྡད་ཐུབ་ཡ་དེ་ཐུན་མོང་མ་ཡིན་པའི་ཐབས་ཤེས་བེད་སྤྱོད་བྱེད་ཀྱི་ཡོད། ག་རེ་ཟེར་ན། རྒྱབ་རྟགས་ལ་བརྟེན་ནས་ལྟག་སྒོ་བརྒྱུད། མཛེས་ཉམས་ལ་བརྟེན་ནས་ཟུར་ཟའི་སྙིང་སྡུག་བྱས། ཁ་སྐད་ཚིག་སྙན་ལ་བརྟེན་ནས་མི་ཚང་མའི་སེམས་པ་ལུས། ཁྲི་ལ་དཔལ་ལས་བཤད་པ་དང་གཤམ་འོག་ལ་དཔོན་ཉམས་སྟོན་པ། ད་དུང་དགོས་མཁོ་ཡོད་དུས་སྐྱོག་འཛིང་ཏོག་ཏོག་བཤད་པ་རེད། མོ་ང་རྫུ་འཕྲུལ་ཅན་གྱི་ཨ་ནུ་སྨྱོན་མ་ཡིན། ལྷ་ས་ནས་ཆད་པའི་འདས་སུའམ་འདུག་ལྷོ་ནས་ཆད་པའི་ཁང་པ་མི་འདུག་གཞིས་རྩེ་ནས་ཆད་པའི་མོར་མི་འདུག་ཐུགས་རྒྱུན་ནང་ནས་ཆད་པའི་ལོ་ཆེ་དྲགས་ཤག་ཨ་ཁ་ན་ཕྱི་མའི་རྒྱག་དྲགས་ཤག་སྒོ་ཤེས་ཕྲུག་པ་ཕྱི་མའི་རྐུབ་གཡུག་ཐུབ་མི་འདུག་ལེགས་ས་ཁ་ཕྱི་མའི་རྟགས་མི་འདུག་བ་གོ་ན་ཕྱི་མའི་ལག་འཁྱེར་གེ་སི་ཡི་བུ་ཏུ་ཏུ་ང་ཕྱི་མའི་དགེ་རྒན་རེད་སི་ཡི་གནམ་ཐང་སེབ་རེད་སི་ཡི། ད་ཤ་སྤྱི་ཚོགས་ནས་རླུང་རྟ་མ་འགྲོ་ཀ་ཁྱེད་ལས་ཞི་མི་བཏང་ང་། དཀོན་མཆོག་གིས་ཁྱེད་སྨྱོན་པ་ཁྱེད་རང་ཚོ་ཡ་བྱས་ན་ང་ཡང་སྨྱོན་པ་ཆགས་པ། དཀོན་མཆོག་གིས་ཁྱེད་ལས་རྒྱུ་འབྲས་མེད་པའི་མི་ཁེར་ཡིན་ན། ད་གིན་ང་བསམ་བློ་བཏང་མྱོང་མེད་པས། ཁྱེད་རང་འདི་མིན། ཨ་ཅེ་ནང་ལ་བཞག་དགའ་རོགས་ཕྱིར་ཟས་ཟིག་རེད། I'm sorry. ང་ལས་ཐབས་ཤེས་མི་འདུག Understand? ད་ཕྱི་དུས་རང་གིས་ང་དགའ་པོ་བྱས་ཏེ། ང་རང་མཉམ་དུ་ཞོག་ཁོག་དྲ་རྒྱུ་ཉོ་ག་འགྲོ་ཡ་དང་། ཇ་ཁང་ནང་བོད་ཐུག་འཐུང་ག་འགྲོ་ཡ་དེ་ཡིན་པ་རེད། དེ་འདྲའི་ཐབས་སྡུག་ལ། ཞའོ་ཆིང་། ལས་ལ་གང་དགོས་མི་འདུག་སྣང་བ་ག་ས་ཡོད་མ་རེད། རང་གི་དོན་དངོས་དེ་དང་ལེན་མ་བྱས་ག་རེ་ཡིན་ན། ཨ་ཅག་ལགས། བུ་ཁྲིད་ཐོམ་མཉམ་དུ་ཆང་རག་འཐུང་ཡ་དང་། ཞབས་ཞུ་ཡག་ལས་དེ་འདྲས་ང་འཇོན་མི་འདུག་ཞའོ་ཆིང་། རང་གྲོང་ཁྱེར་ནང་བསྡད་དགོས་བསམ་ན་ཆང་རག་འཐུང་ཤེས་དགོས་མ་ཟད་སྐད་ཆ་སྙན་པོ་བཤད་ཤེས་དགོས་རེད། དེ་མེད་ན་རང་འཇོན་ཐང་ཡིན་ནའི་སྟོང་པ་རེད། མེད། ལས་རྒྱུག་འགྲོ་དེ་འདྲས་ང་བྱེད་ཐུབ་མི་འདུག་བླ་མས་བུ་མོ་གང་བཤད་མི་འདུག་བུ་མོས་བླ་མ་གང་བཤད་ཡོད་མ་རེད། གནས་ལུགས་དེ་རང་གིས་ཤེས་དགོས་རེད། ཨ་ཅག་ལགས། རྩ་ཤེད་སྐྱོབ་ག་ཚོད་འགྲོ་བྱུང་ནས་དཔོན་ངན་འདི་ཚོ་ཁྲིད་ལ། ང་ཉིན་གཅིག་བསྡད་ཐུབ་མི་འདུག་རང་དེ་འདྲ་མ་བྱེད། རང་ཤི་ནས་ཡོང་མ་རེད། ཞའོ་ཆིང་། ཅུས་ཀྲང་ལགས་ཀྱིས་རང་སྒུག་བྱས་བསྡད་ཤག་ཕར་ཕྱིན་བྱས་ཁོང་དགོངས་མ་ཚོམ་ཞུ་བར་འགྲོ། ཨ་ཅག་ལགས། ང་། ད་བཤད་མི་དགོས། མགྱོགས་སུ་ལོག་འགྲོ།